Wake up, Switzerland! Wake up, world! སུད་སི་ཁུལ་གསུམ་བཅུའི་དུས་དྲན་ཐེངས་65་པ་འདི་བཞིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྣེ་ཁྲིད་འོག་སུད་སི་བོད་མིའི་གནས་ཡུལ་ས་གནས་25་ནས་སྤྱི་སྤྱོད་རླངས་འཁོར་དང་མེ་འཁོར་བརྒྱུད་མི་གྲངས་1000་ཙམ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་གཙོའི་གཞུང་ལས་ཁང་པ་ལ་སུའེ་སན་གྱི་མདུན་ལྷན་འཛོམས་ཀྱིས་པ་ལ་སུའེ་སན་ནས་གོམ་བགྲོད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་འབྱོར་མཚམས། ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། United Nations! Wake up, wake up! United Nations! Wake up, wake up! UNO! We want justice! མཚམས་དེར་བོད་དོན་རྒྱབ་སྐྱོར་བ་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་ཚོགས་གཙོ་ནེ་ཀོ་ལཱས་ཝེར་ཏེར་མཆོག་ནས་བོད་དོན་ལ་རྒྱབ་སྐྱོར་གནང་དགོས་པའི་རྒྱུ་མཚན་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། Die Leben ist jetzt sehr schlecht in Tibet und die Beijing-Regierung. བོད་དོན་འཐབ་རྩོད་འདི་བཞིན་འཚེ་བ་མེད་པའི་ལམ་ལ་གཞི་བཅོལ་བའི་བདེན་པའི་འཐབ་རྩོད་ཞིག་ཡིན་ཙང་། ང་ཚོས་སྒེར་སེམས་མེད་པའི་རྒྱབ་སྐྱོར་ཞུས་པའི་སྒོ་ནས་རྒྱ་ནག་གཞུང་གིས་བོད་ནང་རྣམ་པ་འདྲ་མིན་གྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་དག་མཚམས་འཇོག་གིས་ཡང་དག་པའི་སྲིད་བྱུས་ལག་བསྟར་གྱིས་བོད་རྒྱའི་དཀའ་རྙོག་འདི་ཞི་མོལ་གྱི་ལམ་ནས་སེལ་དགོས་པའི་སྐུལ་ལྕག་བྱེད་ཀྱི་ཡོད་ལ། ང་ཚོས་བོད་དོན་ལ་ད་མུས་བཞིན་རྒྱབ་སྐྱོར་ཞུ་གི་ཡིན་ཅེས་དང་། དེ་བཞིན་བོད་དོན་རྒྱབ་སྐྱོར་བ་སུད་བོད་མཐུན་ཚོགས་ཚོགས་པའི་མགྲིན་ཚབ་རོའི་ནེ་ལོན་ཆི་མཆོག་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་སུད་བོད་མཐུན་ཚོགས་ཚོགས་པས་བོད་དོན་ལ་དེ་ལྟར་རྒྱབ་སྐྱོར་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། Engagieren uns, dass die Schweizer Bevölkerung und die Entscheidungsträger in der Schweiz auf allen politischen Ebenen sich für Tibet einsetzen. རྒྱ་ནག་གུང་ཁྲན་ཏང་གིས་ཉམ་ཆུང་བོད་མིའི་ཐོག་ཁྲག་དྲི་བྲོ་བའི་དྲག་གནོན་དང་བོད་མི་རྣམས་ཀྱིས་རང་དབང་སྒེར་ལངས་བྱས་ཏེ་མི་ལོ་65་འཁོར་བའི་ཉིན་འདིར་ང་ཚོས་མུ་མཐུད་བོད་དོན་ལ་རྒྱབ་སྐྱོར་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་པའི་གསལ་བསྒྲགས་ཞུས་པ་དང་ཆབས་ཅིག་འདས་པའི་དུས་ཡུན་གྱི་རིང་ང་ཚོ་སུད་སི་གཞུང་མང་གཉིས་ནས་བོད་དོན་ལ་ཆུ་བོའི་རྒྱུན་བཞིན་རྒྱབ་སྐྱོར་ཞུས་ཡོད། ང་ཚོའི་གྲོས་ཚོགས་ཀྱི་ནང་དུའང་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་འཐུས་མི་ཡོད། ཁོང་རྣམ་པ་ཚོས་གྲོས་ཚོགས་ཀྱི་ནང་བོད་དོན་གླེང་སློང་གིས་བོད་དོན་ལ་རྒྱབ་སྐྱོར་གྱི་རྨང་གཞི་བརྟན་པོ་ཡོད་ཅེས་དང་། ཡང་ལས་འགུལ་དེར་མཉམ་ཞུགས་གནང་མཁན་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། འཛམ་གླིང་གི་དབུ་ཁྲིད་རྣམ་པ་རེད། འཛམ་གླིང་གི་མི་མང་རེད། ལྷག་པར་དུ་ཡང་རྒྱ་ནག་གི་དབུ་ཁྲིད་དང་མི་མང་། ཨ་ནི་ང་རང་ཚོ་བོད་པ་གཞིས་བྱེས་ཚང་མ་ལོག་གི། ང་ཚོ་གི་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཡིན་པ་དང་། ཐབས་ལམ་དེ་འཚེ་མེད་ཞི་བའི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བཞིན་པའི་གཉིས་སྨན་དབུ་མའི་ལམ་དེ་ལ་ཡང་དག་པ་ཅིག་ཡིན་པ་དང་། འཛམ་གླིང་ལ་མིག་དཔེ་བཟང་པོ་གཏོང་བཞག་པ་ཡིན་པ། ང་ཚོ་གི་བོད་ཀྱི་བདེན་མཐའ་གསལ་བ་གི་ཐབས་ལམ་ལ་ཡང་བླ་ན་མེད་པ་ཅིག་ཡིན་པ་དེ་ཚང་མས་ཀྱི་ཧ་གོ་བའི་ཐོག་ནས། དེ་དང་ཆབས་ཅིག་མཐུན་སྒྲིལ་ནི་རྒྱལ་ཁའི་རྩ་བ་ཡིན་ཙང་རང་གཞན་ཚང་མས་མཐུན་སྒྲིལ་ལ་ཤུགས་སྣོན་གྱིས་རྒྱལ་བ་དགྱེས་པའི་ཆོས་འབྲེལ་ལ་འགྱུར་ཐུབ་པ་ཚང་མས་འབད་བརྩོན་གནང་དགོས་ཅེས་སྐུལ་མ་མཛད་སོང་། ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་ཐེངས་འདིའི་ལས་འགུལ་གྱི་འབོད་སྒྲ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་སྒྲོག་འགྲེལ་གནང་དོན་དུ། ཨ་ནི་ང་རང་ཚོ་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་འཛམ་གླིང་ནང་ལ་ད་སྙན་གྲགས་ཅན་པའི་གི་དབུ་ཁྲིད་ཅིག་ཡོད་དུས་ཙང་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་བཞུགས་པའི་སྐབས་སུ་ང་ཚོས་ཀྱི་འཐབ་རྩོད་དེ་བདེན་མཐའ་གསལ་གྱི་འབད་བརྩོན་འདི་བོད་མི་ཚང་མས་གནང་རོགས་གྱིས་འབོད་སྐུལ་ཞུས་ཡོད། མཇུག་ཏུ་ལས་འགུལ་དེར་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་དང་དགོས་དོན་ག་རེ་བཏོན་གནང་གི་ཡོད་དམ་ཅེས་བཀའ་འདྲི་ཞུ་གི་ཡིན། གཉིས་ནས་གང་ཡིན་ཟེར་ན། ད་སུད་སི་ཡིན་ནའི་རེད། ད་ལྟ་ཡུ་རོབ་ཁུལ་ལ་ཡ་ད་རྒྱ་མི་ལ་ཡ་ཚོང་འབྲེལ་ཤུགས་ཆེན་པོ་ཡོད་དུས་བྱེད་ཀྱི་ཡོད་ན། ངས་ད་དེ་ཁོང་ཚོའི་གི་དྲིལ་བུ་འདི་འཁྱེར་ནས་ཁོང་ཚོ་ཡག་ག་གོ་ཡོང་བསམ་ནས། ཁོང་ཚོའི་དྲིལ་བུ་འདི་འཁྱེར་ནས་ཨ་ནི་ངས་གཟབ་གཟབ་བྱེད་རོགས་གྱིས། Wake up, wake up, Switzerland. སུད་སི་ལན་ཡར་ལངས་དགོས་རེད། ད་གང་ལྟར་རྒྱ་མི་མཉམ་དུ་ཚོང་རྒྱག་ཡིན་ནའི་རེད། རྒྱ་མི་མཉམ་དུ་འབྲེལ་བ་བྱེད་ཡ་དེ་མཚམས་བཞག་དེ་རིང་གི་ཉིན་མོ་དེ་ལ་ནི་རང་དབང་སྒེར་ལངས་བྱས། ཐེངས་མ་དང་པོ་དེ་དེ་རྗེས་དྲན་བྱེད་ཡ་བྱས། དེ་རིང་དེ་ལ་ད་ལོ་65་འཁོར་བའི་ཨ་ནི་དེ་གི་དྲན་གསོ་ཞུ་ཡ་དང་། ཨ་ནི་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཨ་ནི་རང་ལུས་མེར་སྲེག་བཏང་མཁན་རེད། འདས་གསོན་ཡོངས་ཀྱི་ཨ་ནི་རྗེས་དྲན་དང་གུས་འདུད་དང་དེ་འདྲ་གི་ཆེད་དུ་ཨ་ནི་དེ་ལ་སླེབས་ཡ། འདི་ཕྱི་ནི་ང་ཚོ་གཞོན་སྐྱེས་ཚོ་ནས་ང་འདི་ལབ་ཡ་ཡོད། ང་ཚོ་མུ་མཐུད་ནི་གདོང་ལེན་བྱེད་ཡ་ཡིན། ད་ང་ཚོ་གཞོན་སྐྱེས་ཚོ། ང་ཚོ་ད་རྒན་པ་ཚོ་ནས་མུ་མཐུད་ནི་གདོང་ལེན་བྱེད་ཡ་ཡིན་པ་འདི་ཧ་གོ་འདུག་ད་རིང་ང་ཅིག་ཅོ་ཅོ་དང་ཨ་ཅག་ཕའི་བུ་ཚང་མ་ལ་ང་ད་རིང་སྐད་ཆ་བཤད་ག་ལེ་ཡིན། ང་ཚོ་ཅིག་ཅོ་ཅོ་དང་ཨ་ཅག་ཚང་བོད་ལ་ཉི་མ་རྟག་པར་མྱང་གོ་རེད། ཨ་ནི་ང་ཚོ་ཕྱི་རྒྱལ་ལ་མི་ཚང་མ་ཡོད་ར། Privilege དང་ rights དང་མང་ང་ཡོད་ར། འོ་ཚང་མ་ང་ཚོས་བེད་སྤྱོད་བཏང་དགོས་རེད། ཁམས་སྡེ་དགེ་གི་རྫོང་ལ་ཨ་ནི་འདུག་བྱས་ནས་ཁོང་ཚོས་ཀྱི་ཆུ་མཛོད་ཅིག་བརྒྱབ་ཀྱི་ཡིན་ཟེར་ལ། འདི་གཡས་གཡོན་ལ་བསྡད་མཁན་གྱི་ཨ་ནི་ཡུལ་མི་དང་དགོན་པ་དེ་ཚོ་ལ་འདུག་བྱས་ནས་ས་དེ་ནས་ས་སྤོས་དགོས་ཡོད་ཟེར་ལ་ནས། འདི་ཁོང་ཚོས་ཀྱི་ཨ་ནི་བཙན་དབང་བྱས་ནས་བྱས་པ་དང་། འདི་ཨ་ནི་ཐབས་ཇུས་དང་ང་ཚོས་ཀྱི་ངོ་རྒོལ་ཡོད་ཟེར་ལ་ནས། དེ་རིང་འདུག་བྱས་ནས་འབོད་སྒྲ་ཅིག་འདུག་ཞུས་པ་ཡིན་ཞུ་ཡ་ཡིན། མཐའ་སྡོམ་དུ་ས་གནས་སྐུ་ཚབ་དོན་གཅོད་ཀྱི་མགྲིན་ཚབ་ཆོས་བཟང་ལགས་ནས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་སྟེ་ལས་འགུལ་མཇུག་བསྡོམས་གནང་སོང་། ལོ་འདིའི་གསུམ་བཅུའི་དུས་དྲན་ཐེངས་65་པ་དེ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་གནང་སོང་། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད།